ཨ་ནི་དེ་ནས་ད་རྒྱུན་ལས་རྒན་ཚེ་བརྟན་ཕུན་ཚོགས་མཆོག་ནས་ཨ་ནི་འདུག་སེ་ད་རིང་གི་ཐད་གཏོང་གི་བརྒྱུད་ནས་ཨ་ནི་བཀའ་མོལ་གནང་གི་རེད། ཨ་ནི་རྒན་ཚེ་བརྟན་ཕུན་ཚོགས་མཆོག་ཕེབས་རོགས་གནང་ཞུ་ཡ་ཡིན། རྒན་ལགས། ལགས་སོ་བསྟན་ལགས། ཐུགས་རྗེ་གནང་། ཨ་ནི་རྒན་ཚེ་རིང་གསལ་སྟོན་ལགས་ཀྱིས་ད་འདི་ནས་མར་ད་ལྟ་ད་ཞིབ་ཕྲ་རྒན་ལགས་ཀྱིས་གསུངས་ཚར་སོང་། ད་ངས་འདི་ནང་སྒང་ལ་ཡ་བསྐྱར་ཟློས་ཞུ་མི་དགོས་བྱས། ད་དེ་རིང་འདིའི་སྒང་ལ་ཡ་ད་ལྟ་རྒན་ཚེ་རིང་གསལ་སྟོན་ལགས་གསུངས་པ་གཞིར་བཟུང་རེད། འཚམས་འདྲི་ཞུ་ཡས་དེ་འདྲ་ག་ཡེ་མི་འདུག་ད་ངས་ཁ་ཐུག་སྐད་ཆ་བཤད་བཞག་གི་ཡིན། དེ་དང་མཉམ་དུ་ད་ངེད་ཀྱི་སྐད་ཆ་གི་ནང་ལོགས་ལ་ད་ལྟའི་གི་སྐབས་17པའི་གི་ལས་ཐོག་སྤྱི་འཐུས་ཚོགས་གཙོ་ཚོགས་གཞོན་གཙོས་པའི་གི་སྤྱི་འཐུས་ཆ་ཚང་ཅིག་ལ་གུས་ཞབས་དང་འདི་ཞུ་ཐུབ་ས་མ་རེད། ངས་འདིའི་ནང་ལོགས་ལ་ཚིག་རྩུབ་དང་ཏོག་ཙམ་སྐད་ཆ་ག་རེ་ཞུ་དགོས་རེད། སྙན་པོ་དང་འཇམ་པོ་དེ་འདྲ་ཡོང་གི་མ་རེད། དེ་ངས་དང་པོ་ཐོག་མ་ཉིད་ནས་ཨ་ནི་རྒྱ་ཆེའི་མི་མང་གསན་གཟིགས་གནང་མཁན་ཚང་མ་ལོ་ལ་བཟོད་བསྲན་གནང་རོགས་གནང་། འདི་ཞེ་ས་དང་གུས་བརྩི་དང་དེ་མ་ཞུས་པ་དང་ཞུ་མ་ཤེས་པ་དང་ཡ་རབས་བཟང་སྤྱོད་ཀྱི་ཐོག་ནས་སྐད་ཆ་བཤད་མ་ཤེས་པ་དེ་འདྲ་ཁྱོན་ནས་མེད། ད་ལྟའི་གི་ཅིག་སྤྱི་འཐུས་རྣམ་པ་ཚོ་ལ་ལྷག་པར་དུ་ཨ་ནི་སྤྱི་འཐུས་མདོ་སྟོད་སྤྱི་འཐུས་བཅུ་དང་ཆོས་བརྒྱུད་ཀྱི་སྤྱི་འཐུས་བཅུ། འདིའི་སྒང་ལ་བྱང་ཨ་རིའི་སྤྱི་འཐུས་གཉིས་དང་། ཨ་ནི་རྣམ་རྒྱལ་སྒྲོལ་དཀར། འདི་གའི་འདི་ལ་ང་ཚོས་ཀྱི་གུས་ཞབས་དང་དེ་འདྲ་ཞུ་ཡས་ཀྱི་གནས་སྟངས་ཅིག་རྩ་བ་ཉིད་ཆགས་ཀྱི་མི་འདུག་དངོས་གནས་ཅིག་གི་ཕྱིའི་གི་དགྲ་བོ་ལས་ད་ནང་གི་དགྲ་དེ་ཉེན་ཁ་ཚ་ཆགས་བསྡད་ཤག་འདི་ཡིན་དེ་དུས་ངས་སྐད་ཆ་དེ་ཁ་རི་ཁ་ཐུག་བཤད་ཀྱི་ཡིན་ཕྱིན་ནས་འདི་གཅིག་ཞུ་ཡས་ཡིན། རེད། ད་ད་ལྟ་སྐབས་17པའི་གི་ཚོགས་ཐེངས་བདུན་པ་འདི་ད་ཡག་པོ་ཅིག་རྩ་བ་ཉིད་བྱུང་མ་སོང་། འགྲོ་སོང་གི་ཐོག་ནས་ཕལ་ཆེར་ད་ཧ་ལམ་ཧ་ལམ་ང་ཚོའི་གི་བོད་མི་སྒྲིག་འཛུགས་ཀྱིས་ད་འབུམ་30་40་འགྲོ་སོང་ག་ཚོད་བཏང་ཡོད་པ་ཡིན་ནའི་ཆུད་ཟོས་ལ་ཕྱིན་སོང་བསམ་བསམ་འདྲ་བོ་ཅིག་བྱུང་སོང་། ཉི་མ་སྟོབས་ན་འདི་ཚུགས་རེད། ནམ་རྒྱུན་དང་མ་འདྲ་བའི་གི་སྐབས། ཚོགས་ཐེངས་དྲུག་པའི་གི་མཇུག་སྐྱོང་གི་ཉི་མ་གསུམ་ཅིག་ཚུགས་རེད། འདི་གི་ཐོག་ལ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་མི་མང་སེམས་ལ་དངོས་གནས་དྲང་གནས་ཀྱི་རྨ་ཁ་དང་མི་མང་སེམས་སྐྱོ་དགོས་ཡ། མི་མང་སྐད་ཤོར་དགོས་ཡ་དེ་འདྲ་ཅིག་སྤྱི་འཐུས་ཚོགས་གཙོ་གིས་བཟོས་གནང་སོང་། བདེ་སྲུང་གི་སྤྱི་འཐུས་སྨོན་ལམ་མཐར་ཕྱིན་དང་འབྲེལ་བའི་ཐོག་ནས་སྙན་ཐོ་རེད། ད་ག་ནང་བཞིན་འདི་ལ་རྒྱབ་གཉེར་བཀའ་ཤག་གིས་གནང་བཞག་རྒྱུ་གི་ནང་དོན་མིན་པ་བྱས། ཨ་ནི་སྤྱི་འཐུས་ཚོགས་གཙོས་ཀྱི་ཅིག་དཀར་འདོན་བྱེད་ཡས་ཀྱི་ཐབས་ཤེས་ཤིག་བཏང་བྱས། ནམ་མཁའ་གཡའ་དག་དང་ས་གཞི་རྡུལ་དག་བྱས་བྱས། ཚིག་དེ་འདྲའི་བེད་སྤྱོད་བཏང་ནས་ད་ཧ་ལམ་མ་སོང་ནས་ཅིག་གཙང་མ་ཆགས་རེད་མདོག་མདོག་འདྲ་བོ་ཅིག་དེ་འདྲ་བཀའ་མོལ་གནང་སོང་། དེ་ང་ཚོས་ཀྱི་ཁས་ལེན་ནམ་ཡང་ཞུ་ཐུབ་ཀྱི་མ་རེད། དེ་འདྲ་ཡིན་དེ་དུས་འདི་ཡང་བསྐྱར་དོགས་གཞི་ཆེ་རུ་མ་གཏོགས་ཅིག་གིས་ཆུང་རུ་འགྲོ་མ་སོང་བསམ་གྱི་འདུག་གསལ་བོ་དང་གཙང་མ་ཆགས་ཡ་བཞག་བྱས། ད་ལྟའི་དུས་ཚོད་དེ་ལ་སྤྱི་འཐུས་སྨོན་ལམ་མཐར་ཕྱིན་གྱིས་མེ་མགྲོན་ཁང་གི་ནང་ལོགས་ལ་རྒྱ་མི་གཞུང་ཚབ་འབྲེལ་ཡོད་དཔོན་རིགས་དང་ཨ་ནི་སྤྱི་འཐུས་གང་ཟག་དེ་གཉིས་དུས་ཚོད་གཅིག་ལ་ཕ་གིར་ཡོད་པ་དེ་གསལ་བོ་ཞེ་པོ་ཅིག་གསལ་སྟོན་གནང་འདུག་བ། དེ་ཡིག་ཐོག་ལ་དེ་ཡོད་རེད། ད་ནང་ལོགས་ལ་ཐུག་དང་མ་ཐུག་ལ་ངས་འདི་ཚོ་ཚང་མ་ལོ་ཁུངས་སྐྱེལ་དཔང་རྟགས་དེ་གཞན་དབང་སྟབས་བསྟུན་རེད། རྒྱ་གར་གཞུང་གི་གསང་བ་གི་ཐོག་ནས་གནས་ཚུལ་གནང་སྟངས་དང་གནང་དགོས་ཡ་དང་དེ་ཚོ་ཚང་མ་ལོག་གི་གནས་སྟངས་དེ་ང་ཚོ་མི་མང་མཁྱེན་མཁན་རེད་བསམ་གྱི་འདུག་ལས་སླ་པོ་ཅིག་ཡོད་མ་རེད་བ། དེ་འདྲ་ཡིན་དུས་དོགས་གཞི་ཆེན་པོ་ཅིག་སྒང་ལ་བཞག་རེད། ད་གང་ལྟར་དུས་ཚོད་གཅིག་ལ་ཕ་གིར་ཡོད་པ་དེ་གསལ་བོ་ཞེ་པོ་ཆགས་སོང་བསམ་གྱི་འདུག་དེ་ཡིས་ད་ཚོགས་ཐེངས་དྲུག་པའི་གི་མཇུག་སྐྱོང་ཚོགས་འདུས་མི་མང་བློ་ཕམ་དགོས་ཡ་དང་ཧང་སང་དགོས་ཡ་ཅིག་སྤྱི་འཐུས་ཚོགས་གཙོས་ཀྱི་དེ་ཡ་ཅིག་བསྡུ་གསོག་རྒྱབ་བྱས་དཔེ་གཙང་མ་ཆགས་ཚར་རེད་མདོག་མདོག་ཅིག་གསུངས་སོང་བ། དེ་ཁས་ལེན་མེད་ཞུ་ཡ་ཡིན། ད་དེ་ནས་སྤྱི་ཡོངས་ཀྱི་ད་རིང་གི་ཚོགས་ཐེངས་བདུན་པའི་གི་ཚོགས་འདུ་དེ་དེ་ནས་མ་ཉི་མ་10་ཙམ་ཚུགས་གནང་རེད། དངོས་གནས་བྱས་ན་ཏ་རིག་30་བར་དུ་ཚུགས་དགོས་སྐོར་དེ་ཚེས་གྲངས་ཚེས་པ་30་བར་དུ་ད་ཉི་མ་གཅིག་ཙམ་ཞིག་ཡར་བསྡུས་བྱས་བསྡུ་གསོག་ཉི་མ་གཅིག་ཙམ་ཞིག་ཡར་སྔོན་བསྡུས་གནང་སོང་བ། དེ་འདྲ་ཡིན་དེ་དུས། སྤྱི་ཡོངས་ཀྱི་ཐོག་ནས་ད་རིང་དངོས་གནས་ང་ཚོའི་གི་བཅའ་ཁྲིམས་རིན་པོ་ཆེ་འདི་བེད་རྩབ་རེ་བཟོ་ཡས་ཀྱི་ཁ་ཕྱོགས་ཤིག་སྒང་ལ་ད་ལམ་ཁ་ཞིག་སྒང་ཕྱིན་སོང་བསམ་གྱི་འདུག་དེ་སྔ་ཡོད་བཞག་པའི་གི་བཅའ་ཁྲིམས་སྒྲོམ་གཞི་འདི་ད་བེད་ཁྲིམས་མེད་ལུགས་མེད་རེད་བ། རྩབ་རེ་བཟོས་སོང་བསམ་གྱི་འདུག་ངས་ག་རེ་བྱས་ནས་ཞུ་དགོས་ཞུ་བ་ཡིན་ན། ལས་རིམ་མ་སོང་ནས་བང་སྒྲིག་སྟངས་འདི་ཁྲིམས་སྒྲིག་བསྐྱར་ཞིབ་ཚོགས་ཆུང་ བོད་མི་མང་སྤྱི་འཐུས་ལྷན་ཚོགས་བཙུགས་གནང་རེད། དུས་ཚོད་མང་པོ་ཞིག་བཏང་བྱས། གལ་ཆེན་དོན་ཆེན་བརྩིས་ནས་ཚོགས་ཆུང་འདི་བཙུགས་རེད། མི་མང་ལ་མར་གསལ་བསྒྲགས་གནང་རེད། ད་མི་མང་གི་བསམ་ཚུལ་བསྡུ་རུབ། ཚོགས་པ་སྐྱིད་སྡུག་ཚང་མ་ལོག་གི་བསམ་ཚུལ་འཁྱེར་ཤོག་ཅེས་བྱས། དུས་ཡུན་ཟླ་བ་2་ལྷག་ཙམ་ཞིག་དུས་ཚོད་བཞག་ནས་གཏན་འབེབས་གནང་བྱས། དུས་བཀག་གནང་བྱས་དེ་འདྲས་གནང་རེད་དེ། ད་མཐའ་མ་དེ་ལ་ཡ་གི་ནང་ལོགས་ལ་གཏན་འབེབས་གནང་སྟངས་དེ་ག་འདྲས་གནང་སོང་། རེད་བ། མི་མང་གི་མངོན་འདོད་ཡར་ཕུལ་བཞག་རྒྱུ་དེ་གས་དེ་མི་མང་གི་དུས་ཚོད་བཏང་གལ་ཆེན་དོན་ཆེན་བརྩིས་བྱས། མི་མང་སྟོང་ཕྲག་མང་པོ་སྙན་ཞུ་དགོངས་ཚུལ་ཕུལ་བཞག་རྒྱུ་དེ་ད་ཡ་གི་ནང་ལོགས་ལ་གནས་སྟངས་ག་འདྲས་བྱུང་སོང་། དེ་ང་ཚོ་མི་མང་ཚང་མ་ལོག་གཟིགས་ཡོད་རེད་བསམ་གྱི་འདུག་དངོས་གནས་དྲང་གནས་ཀྱི་སྤྱི་འཐུས་རྣམ་པ་ཚོ། རེད་བ། ད་འདི་དང་ཕ་གིས་ལ་ནི་ཞུ་ཡ་ག་ཡི་མེད། སྤྱི་འཐུས་ཐུན་མོང་གི་ཐོག་ནས་རྒྱབ་སྐྱོར་གནང་ཡོད་པ་ཡིན་ནའི་གང་ལྟར་གནས་སྟངས་དེ་འདྲས་ཅིག་ང་ཚོའི་གི་དམངས་གཙོ་ཀ་བ་གསུམ་དེ་ནས་ད་ལྟ་ཁྲིམས་ཁང་གི་ནང་ལོགས་ལ་ཁྲིམས་ཞིབ་པ་ཆེ་བ་དང་གཞན་གཅིག་མེད་ཀྱོག་གི་ཞབས་བཀྱག་དེ་མུ་མཐུད་ནས་སྟོང་པ་བཞག་བཞག་ཡོད་རེད་ད། དངོས་གནས་མི་མང་ཉམ་ཆུང་གི་ད་ལྟ་སྤྱི་ཚོགས་ནང་ལོགས་ལ་དཀའ་ངལ་འཕྲད་བཞིན་པའི་གི་གནས་སྟངས་དེ་ཚོ་ཚང་མ་ལོ་ཞུ་གཏུག་བྱེད་དགོས་བྱུང་ན་ད་བྱེད་སའི་གི་ལམ་ཁ་དང་ཡོད་མ་རེད། རེད་བ། དེ་འདྲ་ཡིན་དེ་དུས། དེ་འདྲའི་གི་ཅིག་སྟོང་པ་ཡོད་བསྡད་རྒྱུ་དེ་ད་ལྟ་གི་ཞབས་བཀྱག་བཀང་དགོས་ཡས་དེ་གས་དེ་བཀང་ཐུབ་ཡོད་མ་རེད། ད་ལར་ནས་ངས་ག་རེ་ཞུ་དགོས་ཟེར་ན། གོ་རིམ་མ་སོང་ནས་སྙན་ཐོ་དེ་བསྣམས་ཕེབས་དུས་ད་རིང་གྲོས་ཚོགས་ཀྱི་ནང་ལོགས་ལ་ཁ་ཚ་དགོས་གཏུགས་ཀྱིས་དང་པོ་སྔོན་ལ་ཁྲིམས་དཔོན་ཆེ་དང་གཞན་གཅིག་དེ་ཕེབས་ཐུབ་ཡས་ཀྱི་ཆ་རྐྱེན་དེ་དུས་ཡུན་ཕར་འགྱངས་གནང་དགོས་ཡོད་ནའི་རེད། རེད་བ། འདི་གྲོས་ཚོགས་ནང་ལོགས་ལ་གཏན་འབེབས་སྔོན་ལ་གནང་དགོས་རེད་བསམ་གྱི་འདུག་འདི་གནང་ཚར་བའི་རྗེས་ལ་གཞི་ནས་ཨ་ནི་དམ་བཅའ་ཕུལ་ས་འདི་སྒང་ལ་མར་འགྲོ་དགོས་རེད་བསམ་གྱི་འདུག་ད་འདི་གབ་ཅིག་གོ་ལོག་གང་ཚང་གནང་བྱས། དང་པོ་སྔོན་ལ་དངོས་གནས་དྲང་གནས་ད་ལྟ་རྒན་ཚེ་རིང་སྲི་ཐར་ལགས་གསུངས་པ་ཞིག་གསུངས་རེད། སོ་སོའི་རྐུབ་བཀྱག་དང་འདི་མ་ཤོར་བའི་ཆེད་དུ་མ་འོངས་པ་འཛུལ་ས་གི་ལམ་ཁ་དེ་སངས་མ་གཏོགས་གཅིག་གིས། ཨ་ནི་སྔོན་ལ་ཁྲིམས་ཞིབ་པ་ཆེ་དང་གཞན་གཅིག་དེ་ད་ལྟ་སྟོང་པ་ཡོད་བསྡད་རྒྱུ་དེ་བཀང་ཡ་དང་དེ་གཅིག་སླར་གསོ་གནང་ཐུབ་ཡས་ཀྱི་ཐབས་ཤེས་དེ་གནང་མ་སོང་བ། དེ་འདྲ་ཡིན་དུས་ད་རིང་གི་ཚོགས་ཐེངས་བདུན་པའི་དེ་གི་ཐོག་ནས་ད་མི་མང་མང་པོ་ཞེ་པོ་ཅིག་ད་ལྟའི་གི་ད་འདས་པའི་གི་ལོ་གསུམ་ལྷག་ཙམ་གྱི་ནང་ལོགས་ལ་ང་ཚོའི་གི་དམངས་གཙོ་ཀ་བ་གསུམ་གྱི་གནས་སྟངས་དེ་གི་ཐོག་ནས་མི་མང་གི་ནང་ལོགས་ལ་སེམས་འཚབ་དང་དངོས་གནས་དྲང་གནས་ཀྱི་ཅིག་ཟས་པའི་བཅུད་དང་ཉལ་བའི་གཉིད་མེད་པའི་གནས་སྟངས་འོག་ནས་རྒན་གྲས་མང་པོ་ཞེ་པོ་ཅིག་དངོས་གནས་དྲང་གནས་ཀྱི་ཅིག་སོ་སོའི་གི་འཕྲོད་བསྟེན་དང་དེ་འདྲ་མང་པོ་ཅིག་གི་ཐོག་ནས་རོ། སེམས་ཁམས་དང་དེ་འདྲ་མང་པོ་ཅིག་གི་ཐོག་ནས་འཁྲུགས་ནས་དངོས་གནས་སེམས་པ་སྐྱོ་དགོས་ཡས་གནས་སྟངས་དེ་འདྲའི་ད་ད་ལྟ་མུ་མཐུད་བྱས། ལྷག་པར་དུ་ཆོས་བརྒྱུད་སྤྱི་འཐུས་འདི་གའི་འདི་གི་ད་དངོས་གནས་དྲང་གནས་ཀྱི་ཁྱིམ་པ་སུན་འབྱིན་གྱི་ལས་དེ་བསགས་ཀྱི་འདུག་མུ་མཐུད་བྱས། དེ་འདྲ་ཡིན་དེ་དུས་ད་རིང་གི་གྲོས་ཚོགས་ཀྱི་ལས་རིམ་འདི་བང་སྒྲིག་སྟངས་འདི་སྔོན་ལ་དམ་བཅའ་ཕུལ་ས་དེ་བཟོས། རེད་བ། རྗེས་ལ་ཁྲིམས་དཔོན་རྣམ་པ་ཚོ་ཕེབས་ཡས་ཀྱི་ཆ་རྐྱེན་འདི་ད་མ་རྒྱབ་སྐྱོར་མ་གནང་བ་བྱས་ཆེད་མངགས་འདི་བཀག་སོང་བ། འདི་བཀག་པ་མ་གཏོགས་ཅིག་གིས་མ་གནང་རེད་མ་གཏོགས་གནང་མ་ཐུབ་ཡས་ཀྱི་གནས་སྟངས་དེ་འདྲ་ཁྱོན་ནས་མེད་བ། ད་ཨུ་ཚུགས་རྒྱབ་བྱས་བཅའ་ཁྲིམས་ནང་ཡོད་པའི་གི་ཆ་རྐྱེན། རྒན་ཚེ་རིང་སྲི་ཐར་ལགས་གསུངས་པ་གཞིར་བཟུང་རེད། མི་འགྲོ་ས་ལམ་ཁ་ལ་ད་མོ་ཊ་འགྲོ་དགོས་ཡོད་བྱས་བྱས་དེ་འདྲས་ཅིག་རོ། འདི་ཆེད་མངགས་བཀག་སྐྱོར་རེད་མ་གཏོགས་ཅིག་གི་གཞན་དག་ཁ་ཁས་མ་རེད་བ། ང་ཚོའི་ད་ལྟའི་གི་བཙན་བྱོལ་གནས་བབ་འདི་ལ་ང་ཚོའི་ཁྲིམས་ཁང་འདི་རྒྱལ་ཁབ་རང་བཙན་ཡོད་རྒྱུ་ནང་བཞིན་གྱི་མི་སེར་ཁྲག་སྦྱོར་དང་ས་ཁང་གི་རྙོག་དྲ་དེ་འདྲ་བྱུང་ན་ཐག་གཅོད་པའི་དེ་འདྲ་ག་ཡོད་མ་རེད་བ། ང་ཚོའི་འདི་ནང་ལོགས་ལ་དངོས་གནས་སྤྱི་ཚོགས་ནང་ལོགས་ལ་གཞིས་ཆགས་ཁག་ནང་མི་མང་ཉམ་ཆུང་གི་ནང་ལོགས་ལ་དྲང་པོ་བྱུང་མ་བྱུང་དེ་འདྲའི་གི་གནས་ཚུལ་བྱུང་སོང་ན་ཐག་གཅོད་གནང་ཡ་ཙམ་རེད། སྤྱི་ཡོངས་ཀྱི་ང་ཚོ་བོད་མི་སྒྲིག་འཛུགས་ཀྱི་དམངས་གཙོ་ཀ་བ་གསུམ་གྱི་ནང་ལོགས་ཁྲིམས་དང་སྒྲིག་གཞི་གཞིར་བཟུང་གིས་ཕྱག་ལས་གནང་གི་ཡོད་དམ་མེད་དེ་གི་ཐོག་ལ་ད་ང་ཚོ་ཁྲིམས་ཁང་གི་ངོ་བོ་དེ་དེ་འདྲས་ཅིག་རེད་མ་གཏོགས་ཅིག་གི་ད་ལྟ་ཞེ་པོ་ཅིག་གི་རྒྱལ་སྤྱིའི་གི་ནང་ལོགས་ནས་ཁྲིམས་ཀྱི་སློབ་སྦྱོང་ཐོན་མཁན་ཁྲིམས་ཁང་ཚད་ལྡན་ཅིག་ནང་ལ་ཕྱག་ལས་གནང་མཁན་ཉམས་མྱོང་དང་དེ་འདྲས་ཀྱི་ཆ་རྐྱེན་བཞག་དགོས་ཡ་ཁོ་རང་ཡོད་མ་རེད་བ། དེ་འདྲ་ཡིན་དེ་དུས་ད་ཡོད་ཀྱི་དམིགས་བསལ་གྱི་ཆ་རྐྱེན་འོག་ནས་དེ་སྔ་ཕེབས་པ་ནང་བཞིན་བྱས་བྱས། རང་ལོ་50་དང་ཨ་ནི་ཞབས་ལོ་ལོ་5་ཙམ་ཡོད་པ་ཡིན་ན་ད་ལྟའི་ང་ཚོའི་བོད་མི་སྒྲིག་འཛུགས་ཀྱི་ནང་ལོགས་ནས་དྲུང་འཕར་དང་དྲུང་ཆེ་གི་ཕེབས་སའི་གི་ལམ་ཁ་དེ་བཟོས་བཞག་པ་ཡིན་ན་ང་ཚོ་མི་མ་རག་ཡ་གི་དཀའ་ངལ་རྩ་བ་ཉིད་ནས་ཡོད་མ་རེད། ད་ལྟ་བར་དུ་དེ་འདྲས་བྱས་ནས་ཕྱིན་རུ་བ། དེ་སྔ་སྤྱི་ཁྲིམས་ཞིབ་པ་ཆེ་བ་བྱ་དུར་བཟང་པོ་ཙམ་རེད་མ་གཏོགས་ཅིག་གི་ད་ལྟ་བར་དུ་ཕེབས་སྐྱོར་ཚང་མ་ལོ་གཞུང་ཞབས་ཀྱི་ནང་ནས་ཡར་ཕེབས་བཞག་སྐྱོར་ཅིག་ཆགས་བསྡད་ཡོད་རེད་བ། དེ་འདྲས་ཀྱི་ཆ་རྐྱེན་ཅིག་བཟོས་པ་ཡིན་ན་ད་དེ་ལས་སླ་ཤོས་རེད། འདི་ལ་ཞེ་པོ་ཅིག་གི་རིག་པ་བཏང་དགོས་ཡ་དང་བགྲོ་གླེང་བྱེད་དགོས་ཡ་དང་དཔེ་གསར་བ་བཟོ་དགོས་ཡ་དེ་འདྲ་དཀའ་ངལ་དེ་འདྲ་ག་ཡ་ཡོད་མ་རེད་བ། གནང་ཐུབ་པ་ཞིག་གནང་མ་སོང་བ། འདི་ལ་དངོས་གནས་དྲང་གནས་ཀྱི་ང་ཚོ་རྒྱ་ཆེ་མི་མང་ཚང་མ་ལོ་སེམས་འཚབ་ཀྱི་ངང་ནས་ད་ལྟ་མུ་མཐུད་ནས་གནས་ཡོད་རེད། དེ་འདྲ་ཡིན་དེ་དུས་ད་ད་ལྟ་བར་དུ་ང་ཚོ་གཞི་རིམ་མི་མང་གི་ཚོགས་པ་དེ་བཙུགས་ནས་བྱས་བྱས། དངོས་གནས་དམངས་གཙོའི་འགྲོ་སྟངས་དང་མཐུན་པའི་ཐོག་ནས་ཡ་རབས་བཟང་སྤྱོད་ཁྲིམས་དང་སྒྲིག་གཞི་མཐུན་པའི་ཐོག་ནས་ང་ཚོས་ཀྱི་ད་ལྟ་བར་དུ་ཞུ་གཏུག་གི་ལས་འགུལ་ཞུས་པ་ཡིན། སྙན་ཞུ་ཕུལ་ཡོད་རེད། མཚན་རྟགས་བསྡུ་རུབ་ཀྱི་ཐོག་ནས་རེད་བ། ཨ་ནི་ཁ་སང་སྤྱི་ཟླ་9་པའི་ནང་ལོགས་ལ་ང་ཚོ་མི་མང་ཡར་བཅར་ཡོད་རེད། དེ་དུས་ང་ཚོ་ཡ་རབས་བཟང་སྤྱོད་ཀྱི་ཐོག་ནས་རེད་བ། དངོས་གནས་བསྡད་ས་དངོས་གནས་ག་པར་བསྡད་ལབ་པ་ཡིན་ན་མི་མང་ཚང་མ་ལོ་བསྡད་ས་ལ་བསྡད་ན་ཞུ་གཏུག་བྱེད་བྱས་གང་ལྟར་ཡིན་ལུགས་ཚུལ་ལྡན་གྱི་ཐོག་ནས་ད་ལྟ་བར་དུ་ཞུས་ཡིན། ད་དངོས་གནས་དྲང་གནས་ཀྱི་ཅིག་ཚུར་ལ་གནམ་གང་བརྩི་གི་མེད་ན་ཕར་ཚེས་པ་ཅིག་བརྩི་དགོས་ཡ་ག་གེ་མི་འདུག་མ་འོངས་པ་ལ་ང་ཚོའི་གི་ལས་འགུལ་དེ་འདྲས་བརྩམ་དགོས་ཡས་ཀྱི་ད་ལས་རིམ་འདི་ཚོ་བང་སྒྲིག་བྱས་ག་ལེ་ག་ལེ་ང་ཚོ་ཏན་ཏན་མུ་མཐུད་བྱས་ང་ཚོ་གདོང་ལེན་བྱས་རེད་མ་གཏོགས་ཅིག་གི་ང་ཚོའི་སྒྲིག་འཛུགས་འདི་གནས་སྟངས་དེ་འདྲས་ཅིག་གི་སྒང་ལ་རྒྱལ་བ་རིན་པོ་ཆེ་ཐུགས་ཕམ་ཡོང་ཡས་ཀྱི་སྒང་ལ་ང་ཚོ་མི་མང་གིས་བཞག་ཤེས་ཀྱི་མ་རེད། མི་མང་གིས་འགན་ཏན་ཏན་འཁྱེར་གྱི་རེད་ལབ་ནས་འདི་གསལ་པོ་ཞུ་ཡས་ཡིན། འདི་གི་ཐོག་ནས་འོ་ད་བོད་མི་སྒྲིག་འཛུགས་ཀྱི་འཛིན་སྐྱོང་བཀའ་ཤག་ཡིན་ནའི་རེད། བདེ་སྲུང་ལས་ཁུངས་ཡིན་ནའི་རེད། འོ་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་ཚོགས་གཞོན་དང་སྤྱི་འཐུས་ལྷན་ཚོགས་ལ་ཞུ་གི་ཡོད། ང་ཚོ་མི་མང་མ་འོངས་པ་ལ་ལས་འགུལ་སྤེལ་དགོས་ཁེལ་སོང་ན་ད་མ་གིའི་བྷ་སི་ཀེ་ཊི་ཐང་ག་ལ་མ་གིའི་སི་པོལ་ཐང་ག་ལ་བསྡད་ཤོག་མ་གིའི་བསྡད་ས་ཡིན་ད་ཟེར་ན་རྩ་བ་ཉིད་བསྡད་ཀྱི་མེད་ད། ང་ཚོ་ཡ་གི་འོ་ད་བདེ་སྲུང་དང་ནང་སྲིད་དང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཡ་གི་མདུན་ལ་མི་མང་འཛོམས་ཀྱི་ཡིན། ཡིན་ན་ཁྲིམས་མཐུན་གྱི་ཐོག་ནས་ང་ཚོ་ཞུ་འབོད་བྱེད་ཆོག་ཡས་ཀྱི་ཨ་ནི་བཀའ་འཁྲོལ་དེ་ཚོ་ང་ཚོ་ཡུལ་ཁྲིམས་དང་མཐུན་པའི་ཐོག་ནས་ང་ཚོ་བཀའ་འཁྲོལ་ཞུ་གི་རེད། ད་རྗེས་སླེབས་སོང་ན་ང་ཚོ་མདུན་ལ་ལངས་ནས་ད་གང་ལྟར་ང་ཚོ་ལས་སླ་བོ་ཅིག་གང་ལྟར་རེད་བ། ཨ་ནི་ཁྲིམས་ཁང་དེ་སླར་གསོ་ཅིག་བྱས་རེད་བ། དངོས་གནས་བཅའ་ཁྲིམས་གཞིར་བཟུང་གིས་སྤྱི་འཐུས་རྣམ་པ་ཚོས་ཀྱི་ཕྱག་ལས་མ་གནང་བ་ཡིན་ན། ད་སྤྱི་འཐུས་རྣམ་པ་ཚོ་ཨ་ནི་ད་ཅིག་དངོས་གནས་དྲང་གནས་ཀྱི་ཅིག་ཞབས་བཀྱག་སྒང་ལ་མུ་མཐུད་ནས་བཞུགས་དགོས་དང་མ་དགོས་རྣམ་པ་ཚོའི་དགོངས་པ་བཞེས་རེད། ང་ཚོའི་མི་མང་གི་ཐོག་ནས་སྒྲིག་འཛུགས་གནས་སྟངས་དེ་འདྲ་བྱས་ནས་བཞག་པ་ཡིན་ན་ང་ཚོ་ཁ་བཙུམ་ནས་ནམ་ཡང་བསྡད་ཐུབ་ཀྱི་མ་རེད་ཕྱིན་འདི་ད་རིང་ཐད་གཏོང་འདི་གི་བརྒྱུད་ནས་གསལ་པོ་ཞུ་ཡས་ཡིན། རེད་བ། དེ་འདྲ་ཡིན་དུས་ང་ཚོའི་གི་མི་མང་གི་ལས་འགུལ་དེ་ལ་སྣང་ཆུང་དང་མཐོང་ཆུང་ཁྱད་གསོད་ནམ་ཡང་མ་གནང་རོགས་གནང་ཟེར་ལབ་ནས་དེ་གཅིག་ཞུ་ཡས་ཡིན། དེ་འདྲ་ཡིན་དུས་ཨ་ནི་ད་རིང་གི་དངོས་གནས་དྲང་གནས་ཀྱི་ཅིག་གྲོས་ཚོགས་ཀྱི་ནང་ལོགས་ལ་གནས་སྟངས་ཐབས་སྐྱོ་བོ་ཕྱག་ལས་དེ་ཐབས་སྐྱོ་བོ་ཞེ་པོ་ཅིག་གནང་སོང་། ད་ངས་བློ་ཕམ་ཞུ་གི་མེད། ང་ཚོ་བློ་ཕམ་དགོས་ཡས་དང་གཉའ་ཞུམ་དགོས་ཡས་དང་དེ་འདྲ་རྩ་བ་ཉིད་ནས་མེད། ང་ཚོ་སེམས་ཤུགས་ཆག་དགོས་ཡས་རྩ་བ་ཉིད་ནས་མེད། སྒྲིག་འཛུགས་དེ་ཧ་ཅང་གི་གལ་ཆེན་པོ་རེད་རེད་བ། ད་རེས་ངེད་ཀྱིས་མང་ཚོགས་ལ་ཞུ་ཡས་གཅིག་ལ་ད་གཞུང་འབྲེལ་མ་ཡིན་པའི་གི་ཚོགས་པ་ཡིན་ནའི་རེད། ཆབ་སྲིད་ཀྱི་ལྟ་གྲུབ་ག་རེ་ཟིན་མཁན་ཡོད་མེད་ལ་མ་ལྟོས་པའི་གི་ང་ཚོ་སྒྲིག་འཛུགས་འདི་ལ་དཀའ་ངལ་འདི་འདྲ་འཕྲད་ཡོང་དུས་གང་ཟག་སྒེར་ཡིན་ནའི་རེད། ཚོགས་པ་སྐྱིད་སྡུག་ཡིན་ནའི་རེད། ཆོལ་ཁའི་གི་སྒྲིག་འཛུགས་ཡིན་ནའི་རེད། ཚང་མ་ལོག་གི་ད་གསུང་སྐད་སྐྱོན་དགོས་ཀྱི་འདུག་རེད་བ། ཞལ་གསང་དགོས་ཀྱི་འདུག་མ་གཏོགས་གཅིག་གིས་ད་ལྷ་ཁང་མེ་ཤོར་ནའི་འཛུམ་ཤིག་ཤིག་དང་ཞལ་ཟས་ཁྱིས་ཁྱེར་ན་འཛུམ་ཤིག་ཤིག་བྱས་ནས་བཞུགས་པ་ཡིན་ན་ཏག་ཏག་བསྡད་ཀྱི་མི་འདུག་ད་ཚོགས་པ་སྐྱིད་སྡུག་ཡིན་ནའི་དངོས་གནས་དྲང་གནས་ཀྱི་སྒྲིག་འཛུགས་དེ་འདྲའི་གི་དཀའ་ངལ་ཅིག་སྒང་ལ་འཕྲད་ཡོང་གི་རེད། ཡ་གི་ནང་ལོགས་ལ་ཆབ་སྲིད་དེ་འདྲའི་ཅིག་གི་དངོས་གནས་མི་མང་མཐོང་ཆུང་ཁྱད་གསོད་ཀོ་རྒྱལ་བ་རིན་པོ་ཆེ་ལ་ཞེད་སྣང་འཚེར་སྣང་མེད་པའི་ཐོག་ནས་དེ་འདྲའི་གི་ཨ་ནི་ཕྱག་ལས་གནང་གི་ཡོད་པ། ད་དུང་ང་ཚོ་མི་མང་ཁ་བཙུམ་ནས་དེ་ཚོགས་པ་སྐྱིད་སྡུག་དེ་ཚོའི་གོ་མ་སོང་མདོག་མདོག་བྱས་ནས་ང་ཚོ་ལ་འབྲེལ་བ་མེད་མདོག་མདོག་བྱས་ནས་བཞུགས་པ་ཡིན་ན་དེ་ཏག་ཏག་ཅིག་རྩ་བ་ཉིད་བསྡད་ཀྱི་མི་འདུག་ང་ཚོའི་གི་བོད་པའི་གི་འཐབ་རྩོད་འདི་མུ་མཐུད་ནས་གནས་དང་མ་གནས་དེ་ཐུག་ས་དེ་བོད་མི་སྒྲིག་འཛུགས་ལ་ཐུག་གི་རེད། འདི་ང་ཚོ་སྲོག་རྩ་འདྲ་བོ་ཆགས་ཀྱི་རེད། བོད་མི་སྒྲིག་འཛུགས་མེད་ན་ཆབ་སྲིད་ལྟ་གྲུབ་ག་རེ་གི་ཐོག་ནས་ང་ཚོ་བོད་དོན་གི་འཐབ་རྩོད་དེ་རྩོད་པ་ཡིན་ནའི་ཁུངས་རྩ་བ་ཉིད་འཁྱོལ་གི་མ་རེད། ནུས་པ་ཐོན་གི་མ་རེད་ཟེར་ལ་ངས་དེ་གསལ་བོ་ཞུ་ཡ་ཡིན། དེ་འདྲ་ཡིན་དེ་དུས་སོ་སོ་རང་མགོ་ཐོན་བྱས་སོ་སོའི་སྟོད་གོས་སྒྲིག་རྩིས་བྱས་ནས་མང་ཚོགས་ཡིན་ནའི་དེ་འདྲ་མ་བཞུགས་རོགས་གནང་། ང་ཚོའི་གཞི་རིམ་མི་མང་གི་ཐོག་ནས་ལས་འགུལ་སྤེལ་གི་རེད། ས་གནས་25་ཙམ་ཅིག་ཡོད་རེད། ད་ཡུ་རོབ་དང་། བྱང་ཨ་རི་བྱས། རྒྱ་གར་དང་བལ་ཡུལ་བརྩིས་པའི་གི་ང་ཚོ་ས་གནས་25་ཙམ་ཡོད་རེད། ད་ཉིན་རྐྱང་དུས་གཅིག་ལ་ང་ཚོ་ས་གནས་ས་ཐོག་ནས་སྤེལ་དགོས་ཀྱི་ཡོད་ནའི་རེད། རྡ་རམ་ས་ལ་ལ་དངོས་སུ་བཅར་དགོས་ཀྱི་ཡོད་ནའི་རེད། རྡ་རམ་ས་ལ་ལ་དངོས་སུ་བཅར་བྱས་ལས་འགུལ་སྤེལ་བ་དེ་འདྲས་ཡོང་གི་རེད། ས་གནས་ས་ཐོག་ནས་སྤེལ་བ་དེ་འདྲས་ཡོང་བསྡད་ཀྱི་རེད། དེ་འདྲས་ཡིན་དུས་ཨ་ནི་མང་ཚོགས་ཀྱིས་ཏན་ཏན་ཐུགས་འགན་བཞེས་གནང་རོགས་བྱེད་མ་གཏོགས་ཅིག་གིས་ང་ཚོ་སྒྲིག་འཛུགས་འདི་དེ་འདྲས་མུ་མཐུད་བྱས་ནས་རྩེད་མོ་རྩེ་ས་དང་ཆབ་སྲིད་འཁྲབ་ས་དེ་འདྲས་གྱུར་ནི་མ་རེད་བ། དངོས་གནས་ཡ་གི་གྲོས་ཚོགས་ནང་ལོགས་བཀའ་མོལ་རྫབ་ཆེན་དེ་འདྲ་གནང་སོང་བ་ད་རིང་། ད་ཡིན་ནའི་ཆོས་བརྒྱུད་ཁག་གི་བསྟན་བདག་དང་བླ་ཆེན་རྣམ་པ་ཚོ་གིས་ད་དགོངས་པ་བཞེས་བྱས་དངོས་གནས་དྲང་གནས་སོ་སོའི་གི་ཆོས་བརྒྱུད་ཀྱི་སྐུ་ཚབ་བཏང་བཞག་རྒྱུ་དེ་ཚོ་ད་བདག་པོ་རྒྱག་ཡས་ཀྱི་དུས་ལ་སླེབས་བཞག་སྐུ་ཚབ་དེ་ཚོ་དངོས་གནས་དྲང་གནས་ཡ་གི་བཀའ་མོལ་ག་འདྲས་གནང་གི་འདུག་དེ་གཟིགས་ཀྱི་ནི་ཡོད་ཀྱི་རེད་བ། ཚང་མ་ལོག་གཟིགས་ཀྱི་ཡོད་ན། ད་དངོས་གནས་དྲང་གནས་ཀྱི་ཅིག་འབོད་སྐུལ་ཞུ་གི་ཡོད། རེད་བ། དངོས་གནས་བསྟན་བདག་བླ་ཆེན་ཚོ་གི་དགོངས་པ་ཅིག་བཞེས་གནང་བྱས་རེད་བ། ཨ་ནི་གསོལ་འདེབས་ཞུ་གི་ཡོད། ད་དངོས་གནས་དྲང་གནས་སྐུ་ཚབ་དེ་ཚོ་གི་ཡ་གི་གནང་བབ་ག་འདྲས་གནང་གི་འདུག་རྒྱལ་བ་རིན་པོ་ཆེ་ཐུགས་དགྱེས་ཀྱི་ཡ་གི་ཕྱག་ལས་གནང་གི་འདུག་ཐུགས་ཕམ་ཡས་ཀྱི་ཕྱག་ལས་གནང་གི་འདུག་ག་འདྲས་བྱུང་སོང་རེད་བ། སྐུ་མདུན་ལ་ཡི་ད་དངོས་གནས་དྲང་གནས་ཀྱི་ཅིག་དགུང་ལོའི་བབ་དང་ད་ཅིག་དེ་འདྲས་མང་པོ་ཅིག་ལ་ཚོད་འཛིན་བྱེད་ཀྱི་འདུག་བ། ད་རྒྱལ་བ་རིན་པོ་ཆེ་གི་བཀའ་དེ་ཚོ་ལ་ད་བད་ཁོ་རང་ཞལ་དྲོ་མོ་ནས་མ་གསུངས་ན་ཡིག་ཐོག་བད་མ་ཕྱག་བྲིས་ཕེབས་བསྡད་རྒྱུ་དེ་ཚོ་ལ་ཨ་ནི་ངོས་ལེན་ ད་བྱེད་ཐུབ་ཀྱི་མ་རེད་མདོག་མདོག་འདྲ་བོ་ཞིག་དེ་འདྲས་རེད་འདུག་བ། བཅའ་ཁྲིམས་དོན་ཚན་དང་པོའི་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་གིས་བཀའ་སློབ་ལམ་སྟོན་གནང་ཆོག་ཡས་འདི་གི་རང་ཆས་སུ་ཡོད་སྐུ་དབང་འདི་གི་ནང་ལོགས་ལ་སྐུ་མདུན་གྱིས་བཀའ་ག་རེ་ཕེབས་ཀྱི་ཡོད་པ་ན་ཡིག་ངག་གཉིས་ཀྱི་ཐོག་ནས་ག་རེ་ཕེབས་པ་ན་འགྲིག་གི་ཡོད་རེད་བ། འདི་ལ་དབྱེ་བ་དཔྱད་ཡས་དེ་འདྲ་ག་ཡོད་མ་རེད་བ། ཡི་གེ་ཅིག་གསུང་འཕྲིན་མར་ཕེབས་ཡོད་ན་འདི་ལ་ཅིག་ཁས་ལེན་ཞུ་ཐུབ་ཀྱི་མ་རེད། ཡིད་ཆེས་མེད་དང་དེ་འདྲས་ཀྱི་ཟུར་ཟ་བྱས་ཡོང་གི་འདུག་དེ་ཚོ་ཚད་ལས་བརྒལ་བ་རེད། བློ་ཕམ་ཡོད་ཟེར་ལབ་ཞུ་ཡས་ཡིན། འདི་དང་མཉམ་དུ་ད་ང་ཚོའི་གི་གཞུང་བསྟེན་གྱི་དགྲ་ལྷ་རེད། གཞུང་བསྟེན་དགྲ་ལྷ་གནས་ཆུང་ཆོས་རྒྱལ་ཆེན་མོ་ང་ཚོ་བོད་པ་ཁག་ཅིག་ལ་འགྲིག་ཡོད་པ་དང་ཆོལ་ཁ་ཁག་ཅིག་ལ་འབྲེལ་བ་ཡོད་དང་མེད་ཀྱི་སྐད་ཆ་ག་ཡོད་མ་རེད། ང་ཚོ་གཞུང་གི་གཞུང་བསྟེན་གྱི་དགྲ་ལྷ་ཆགས་བསྡད་ཀྱི་ཡོད་རེད། དེ་ཚོ་ལ་དངོས་གནས་དྲང་གནས་ཀྱི་མཚན་སྨད་ག་འདྲ་ཞུ་གི་འདུག་མུ་མཐུད་བྱས་རེད་བ། དེ་ཚོ་ཧ་ཅང་གི་དངོས་གནས་ཐལ་ཆ་ཆེན་པོ་དང་ཚབས་ཆེན་པོ་ཞིག་རེད་བསམ་གྱི་འདུག་དེ་འདྲའི་གི་ཐོག་ནས་ད་ངས་ད་ལྟ་གནས་སྐབས་དེ་མཚམས་བཞག་གི་ཡིན། ཨ་ནི་ཚོགས་གཙོ་བསྟན་དབྱངས་ལགས་ཀྱིས་ཡང་དེ་རྒན་ཚེ་རིང་གསལ་སྟོན་ལགས་གསུང་ཡས་ཡིན་ན་རེད། ཚོགས་གཙོ་བསྟན་དབྱངས་ལགས་ཀྱིས་ཡང་བཀའ་མོལ་གསུང་དགོས་ཡས་དེ་འདྲ་ཡོད་ན་ཨ་ནི་གསུང་རོགས་གནང་། ང་རྗེས་ལ་ཡང་བསྐྱར་ཅིག་ཆ་ཤས་ལེན་གྱི་ཡིན་ཟེར་ལབ་དེ་ཞུ་ཡས་ཡིན། ཐུགས་རྗེ་ཆེ། རྒན་ཚེ་བརྟན་ཕུན་ཚོགས་མཆོག་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། རྒན་ལགས་ཀྱིས་དེ་ག་རེ་གསུངས་པ་དེ་ག་ཇི་མ་ཇི་བཞིན་ང་ཚོའི་མང་ཚོགས་ངོས་ནས་དེ་ག་རང་ཅིག་ཨ་ནི་ད་ལན་གྱི་ཚོགས་འདུའི་སྐབས་ལ་དངོས་གནས་དྲང་གནས་ཧ་ཅང་གི་ག་རེ་ཞུ་དགོས་རེད། ད་ངོ་ཚ་ཡ། དངོས་གནས་དྲང་གནས་ད་གྲོས་ཚོགས་ཀྱི་ཚད་དེ་ག་འདྲ་ཅིག་ལ་སླེབས་འདུག་ལྷག་པར་དུ་ཆོས་བརྒྱུད་ཀྱི་སྤྱི་འཐུས་10་དེ་དངོས་གནས་དྲང་གནས་ཀྱི་ད་དེ་འདྲ་ཅིག་ང་ཚོ་ལ་སྤྱི་འཐུས་དགོས་ཡ་རྩ་བ་ཉིད་ནས་མི་འདུག་ད་ཁོ་རྣམ་པ་ཚོ་དེ་སྤྱི་ཚོགས་ནང་གི་གད་སྙིགས། དགོན་པ་ནང་གི་གད་སྙིགས་དེ་ག་རང་རེད་ཤག་ད་ལྟ་ལྷག་པར་དུ་མཁན་པོ་འཇམ་དཔལ་བསྟན་འཛིན་གྱིས་གོང་ས་མཆོག་གིས་དུས་ཅིག་མར་བཀའ་སློབ་ཕེབས་གནང་བ་འདི་ཞལ་དྲོ་མོ་ནས་གསུངས་ན་ཨ་ནི་དེ་གལ་ཆེ་ཡ་ཡོད་པ། དུས་ཡིག་ཐོག་ནས་ཕེབས་པ་ཡིན་ན་ཨ་ནི་གལ་ཆེན་པོ་མེད་པ། དེ་འདྲས་ཀྱི་འགྲེལ་བཤད་ལོག་བཤད་ཅིག་བརྒྱབ་གནང་ཡོད་རེད། མཁན་པོ་འཇམ་དཔལ་བསྟན་འཛིན་ཡིན་ན་ད་ཁོ་རང་དགེ་འདུན་པ་ཅིག་རེད་བ། མཁན་པོ་ཅིག་རེད་བ། སྟོན་པ་སངས་རྒྱས་བཅོམ་ལྡན་འདས་མཆོག་སྐུ་བཞུགས་ཡོད་རེད་བས། ཁོ་རང་ད་ལྟ་ནང་པ་སངས་རྒྱས་པ་ཆོས་འདི་སུས་ཀྱིས་གནང་རྒྱུ་རེད། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཁོང་གིས་གནང་རྒྱུ་རེད་བ། ད་ལྟ་ང་ཚོས་དཔེ་ཆའི་བརྒྱུད་ནས་གཟིགས་ཀྱི་ཡོད་རེད་བ། སོང་ཙང་འདི་ཚོ་ཚད་ལས་བརྒལ་བ། ལྷག་པར་དུ་ཆོས་བརྒྱུད་སྤྱི་འཐུས་10་གི་ད་ལན་གྱི་གནང་སྟངས་དེ་གྲོས་ཚོགས་ནང་ལོགས་ལ་མི་མང་གིས་དུས་ཅིག་གཟིགས་ཡོང་དུས་ཀ་ནས་ཧ་ཅང་གི་བློ་ཕམ་ངོ་ཚ་ཡ། དེ་འདྲས་ཀྱི་དགེ་འདུན་པ་10་ཅིག་ཨ་ནི་གྲོས་ཚོགས་ནང་ལོགས་བཏང་གནང་བ་འདི་དངོས་གནས་དྲང་གནས་ཀྱི་ང་ཚོ་མི་མང་གི་བློ་ལ་མ་ཁེངས་པ་དང་བཟོད་མ་ཐུབ་པ་ཅིག་རེད་ཤག་སོང་ཙང་ད་ལྟ་ཚེ་བརྟན་ཕུན་ཚོགས་མཆོག་གིས་གསུངས་པ་ནང་བཞིན་གྱི་བསྟན་དར་བླ་ཆེན་རྣམ་པ་ཚོས་ཀྱི་འགན་ཏན་ཏན་གྱི་བཞེས་གནང་བྱས། ཐུགས་ཁུར་བཞེས་གནང་བྱས། ད་དེ་ཚོ་10་ལ་བདག་པོ་ཅིག་མ་བརྒྱབ་པ་ཡིན་ན་དེ་ཚོ་ཏན་ཏན་གྱི་བསྟན་པའི་གི་བསྟན་དགྲ་བསྟན་བཤིག་དེ་ཚོ་ད་དེ་ཆོས་བརྒྱུད་སྤྱི་འཐུས་10་དེ་དེ་འདྲའི་ཆགས་བསྡད་ཤག་ད་ལྟའི་དུས་ཚོད་ལ་འོ་དེ་འདྲའི་ཅིག་ཞུ་ཡ་ཡིན། དེ་ནས་དངོས་གནས་དྲང་གནས་ད་ལྟའི་གི་ཁྲིམས་བཟོ་ལྷན་ཚོགས་འདི་ཨ་ནི་སོ་སོའི་གི་ཁྲིམས་ཀྱི་ལས་འགན་དེ་མ་གནང་བྱས། ཨ་ནི་ད་ལྟ་ཁོ་རང་ཚོ་གི་ཡོང་ཡ་གི་ཨ་ནི་ཡར་འཕེལ་གྱི་ཨ་ནི་འདུག་སེ་ལམ་ཁ་ཅིག་བཟོས། གལ་སྲིད་ཁྲིམས་བཟོ་ལྷན་ཚོགས་དེ་དགོས་ཡོད་པ་ཡིན་ན་ཁྲིམས་ལ་བྱ་ར་བྱེད་མཁན། ཁྲིམས་ལ་སྟངས་འཛིན་བྱེད་མཁན་མེད་པ་ཡིན་ན་ཨ་ནི་ཁྲིམས་བཟོ་ལྷན་ཚོགས་དེ་ག་རེ་བྱེད་ཡ་དགོས་ཡོད་རེད། ཨ་ནི་ད་ལྟའི་གི་ཚོགས་གཙོའི་གི་དངོས་གནས་དྲང་གནས་ཀྱི་འགན་མ་འཁུར་བ་ཅིག་ཆགས་འདུག་གང་ཅི་ད་ལྟའི་གི་ཁྲིམས་ཞིབ་ཁང་འདི་ཡར་སླར་གསོ་ཐུབ་པའི་གི་ཨ་ནི་བཅའ་ཁྲིམས་འདི་བསྐྱར་བཅོས་འདི་ཡར་སྣོམ་ཕེབས་དུས་ཀ་ནི་ཨ་ནི་གྲོས་ཚོགས་ཀྱི་ཚོགས་གཙོ་མཆོག་ནས་འགན་བཞེས་པའི་གི་ཐོག་ནས་ཡར་བཞེངས་པའི་གི་ཐོག་ནས་ད་ལན་ཨ་ནི་ད་ལན་གྱི་བཅའ་ཁྲིམས་བསྐྱར་ཞིབ་འདི་ཁྲིམས་ཞིབ་ཁང་ཡར་སླར་གསོ་ཐུབ་པའི་གི་བཅའ་ཁྲིམས་བསྐྱར་བཅོས་འདི་འགྲོ་དགོས་ཡོད་ད། ད་འདི་ཁྱེད་རྣམ་པ་ཚོས་འགན་བཞེས་རོགས་གནང་། ང་རང་ཡིན་ན་གི་སྐབས་17་པའི་གི་ཚོགས་གཙོའི་ཅིག་ངོ་བོའི་གི་ཐོག་ནས་ཕྱི་ཡི་རྒྱལ་ཁབ་ལ་འགྲོ་བ་ཡིན་ན་རེད། ནང་ལ་ཡིན་ན་རེད། རྒྱལ་བ་རིན་པོ་ཆེ་མཇལ་དུས་ཡིན་ན་རེད། དྲང་གནས་ངོ་ཚ་གི་འདུག་འཚེར་གྱི་འདུག་ད་ང་གལ་སྲིད་ཁྱོད་ཚོ་འདི་གི་བཅའ་ཁྲིམས་བསྒྱུར་བཅོས་འདི་ལ་ཨ་ནི་རྒྱབ་སྐྱོར་མ་གནང་བ་ཡིན་ན་ང་ཚོགས་གཙོའི་གི་རྐུབ་བཀྱག་སྒང་ལ་བསྡད་ཐུབ་ཡ་མི་འདུག་ད། མང་གཙོ་ཀ་བ་གསུམ་ཡོད་རེད། མ་གཞི་མང་གཙོ་ཀ་བ་གཉིས་ཅིག་ག་བ་ཡོད་རེད། ང་ཚོ་མང་གཙོ་ཀ་བ་གསུམ་ཡོད་རེད་བ། སོང་ཙང་དེ་འདྲས་ཅིག་གི་གྲོས་ཚོགས་ཀྱི་ཚོགས་གཙོ་གི་ད་ལན་ཏན་ཏན་གྱི་བཅའ་ཁྲིམས་བསྐྱར་བཅོས་འདི་འགྲོ་དུས་ཀ་ནས་མང་མོས་འདི་མ་བཏང་སྔོན་ལ། འདི་མང་མོས་འདི་ལག་པ་ཡར་མ་བརྐྱངས་སྔོན་ལ་ཨ་ནི་ཁོ་རང་གི་འདུག་ཅིག་བཀའ་ནན་པོ་ཅིག་འབོད་སྐུལ་ནན་པོ་ཅིག་ཞུ་དགོས་རེད། ཞུ་དགོས་མ་རེད་བས། སོང་ཙང་འདི་ཚོ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཤག་གྲོས་ཚོགས་ཀྱི་འཐུས་མི་ནང་ལོགས་ནས་ང་ཚོས་རྒྱབ་སྐྱོར་རག་ཡ་དེ་ཁོང་རྣམ་པ་ཚོའི་ཁོག་པ་ནང་ལ་འཛུལ་ནས་ཁྱོད་ལག་པ་ཡར་བརྐྱང་རོགས་གྱིས་ལབ་ནས་ང་ཚོ་ལ་དེ་འདྲས་ཀྱི་འདི་ཡོད་མ་རེད་བ། སོང་ཙང་སོ་སོས་ཀྱི་དངོས་གནས་དྲང་གནས་ལས་འགན་སྒྲུབ་དགོས་ཡ་དེ་གལ་ཆེན་པོ་ཅིག་ཆགས་འདུག་བ། འོན་ཀྱང་འདི་གནང་ཡོད་མ་རེད། གྲོས་ཚོགས་ཀྱི་ཚོགས་གཙོ་ངོས་ནས་འདི་འབོད་སྐུལ་ནན་པོ་འདི་གལ་ཆེན་ཆགས་བསྡད་ཡོད་བ། འདི་མང་གཙོ་ཀ་བ་གསུམ་ནས་གཅིག་འདི་ཆགས་བསྡད་ཡོད་བ། འཛམ་བུ་གླིང་ལ་དེ་འདྲས་ད་ལྟ་བར་དུ་བྱུང་མེད་བ། ལོ་རྒྱུས་ནང་ལ་འདི་ཡིན་གཅིག་མིན་གཅིག་འབོད་སྐུལ་དེ་མ་ཞུས་ཙང་ད་ལན་གྱི་ད་འདི་མ་ཚར་སོང་ཨ། རྒྱབ་སྐྱོར་མ་གནང་ནི་ད་ལྟའི་གི་རྒྱབ་སྐྱོར་མ་གནང་གི་ནང་ནས་དངོས་གནས་དྲང་གནས་ཆོས་བརྒྱུད་ཀྱི་སྤྱི་འཐུས་10་འདི་ནང་པ་སངས་རྒྱས་པའི་གི་ཆོས་བྱེད་མཁན་དེ་རྩ་བ་ཉིད་ནས་མ་རེད་ཤག་ཁྱེད་རྣམ་པ་ཚོས་རྒྱ་ནག་དམར་གཞུང་ལས་སྡུག་ག་འོ་དེ་འདྲ་ཅིག་ཆགས་བསྡད་ཤག་འདི་ང་ཚོའི་མི་མང་གི་མཐོང་ཚུལ་རང་ཡིན་ད། འོ་དེ་འདྲ་ཅིག་ཞུ་ཡ་ཡིན།